ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལོ་ལ་ཡ་ད་ད་རེས་གནས་ཚུལ་ཆུང་ཆུང་ཞུ་ཡ་རོ། མི་གཅིག་ཐོག་ནས་ཨ་ནི་རྒྱ་གར་ཡུལ་གྲུ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་དེ་བཤད་དགོས་དེ་རྒྱུ་མཚན་ཆེན་པོ་ཞུ་ཐུབ་འདུག་བ། འདི་ག་རེ་ང་ལ་ཅིག་གཞན་དག་ལ་བཤད་ཤེས་རོགས། ཡིན་ནའི་ངས་ཁོ་རང་བརྙན་ཐུང་དེ་གི་བལྟས་མེད་རོགས། ལྟ་གི་ཧོར་མེད། ངས་ཁྱུག་སུ་ཁྱུག་སུ་བལྟས་ཡིན། དེ་ལམ་སང་མ་ཐོན། མི་སྤྲང་པོ་དེ་ཚོ་འགྲོ་སྟངས་སྐད་ཆ་ད་ག་རེ་རེད་བསམ་དྲན་ཡོད། དང་པོ་ཁོ་རང་ནས་ཁོ་མི་མང་པོ་ལ་རྒྱག་རེས་རྒྱབ་ས་རེད། མི་ཁྱད་མཚར་པོ་ཅིག་རེད། མི་ཆོ་མེད་རྒྱུ་མི་བེད་ཡུག་གི་མི་བུ་ཞང་ཚོ་མ་དེ་འདྲ་འདྲ་བོ་ཞུ་ཆོག་རེད། དེ་པོར་ཏོ་རེད། དེ་དང་ཐོག་ཕོ་གསར་ཡིན་ཕོ་གསར་ཡིན་དོན་དུ་ཆེན་ཨ་འདྲི་རྐུབ་ལ་ཞམ་པའི་ལུས་སྟེང་དེ་འདྲ་ཇུ་བེར་ཁོ་མི་ཆེ་མི་ཁྱི་འདྲ་བོ་ཅིག་ཁྱི་རྒན་ཤི་ཤ་ཅིག་ཤི་ཤ་ཤི་ཤ་ཟེར་ན་ཧ་གོ་བས། མི་ཤི་ན་རོ་ཅིག་འདུག་བ། རོ་དེ་པགས་པ་ག་འདྲ་ཆགས་འདུག་འདི་ཆ་ཆ་རྐྱང་མི་འདི་བར་ད་འདི་མི་འདི་མིང་ག་རེ། ཨ་ཞང་ཇོ་ནི་ལབ་འདུག་བ། ངས་མགོ་ཚོས་མེད། མི་འདི་ང་ཕྱི་ར་འགྲོ་མ་མྱོང་། ཡིན་ནའི་ངའི་སྐོར་ལ་ཁོ་གིས་ཁྱད་མཚར་འདི་འདྲ་བཤད་འདུག་བ། མི་མང་ལ་ཡ། དེ་འཕྲིན་ལས་ཀྱི་རྒྱབ་རྩ་རུ་ཐོན་ཁ་ཆེ། འཕྲིན་ལས་ཀྱི་བཤད་ཤི་ལ་ད་འདི་ཁོས་བཤད་ཁ་ཆེ། མི་ཁྱི་རྒན་འདི། མི་ཁྱི་རྒན་འདི་ག་རེ་ཡོད་ཟེར་ན་བསམ་བློ་ག་རེ་བཏང་བ་ཟེར་ན། མི་སྤྲང་པོ་འདི་ཁོ་རང་རླིག་པ་ཁོ་རང་གཏོང་གི་འདུག་ཟེར། མ་གི་གཏོང་གི་དང་བང་གི་ར་བྱིའུ་གཏོང་གི་གཏོང་ཤོག་ཁོ་རང་སྤུ་གུ་ཁྲིད་ལས་སྤུ་གུ་ཅིག་ད་ཡོད་མེད་གང་ཞིག་ད་སྤུ་གུ་གཞན་དག་ནས་ཁྱེར་ལས་རྒྱུ་དེ་འདྲ་ཉན་མི་འདུག་ཁོ་རང་སྤུ་གུ་ཡོད་ས་མ་རེད། བསམ་བློ་བཏང་མེད་ན་སྤུ་གུ་ཡོད་ན་ཁོ་སྐད་ཆ་དེ་འདྲ་བཤད་གི་རེད། ཏུ་ད་རླིག་པ་སྒོང་རྡོག་ཞང་ཚོ་མ་ཁྱད་མཚར་འདི་འདྲ་སྐྱིན་ཅག་ཁོའི་སྐད་ཆ་ག་བ་འདི་སྐྱིན་ཅག་རེད། ད་འདི་ལ་ང་ཚོ་མི་གི་ག་རེ་ཅིག་ལྟ་ག་འགྲོ་རེད། སུ་སུ་ཞབས་འདྲེན་ཞུ་ག་རེ་ཅིག་འགྲོ་གི་རེད། ངོ་ཚ་མེད་རྒྱུ་དེ་འདྲ་ག་རེ་ཅིག་འགྲོ་གི་རེད། ཁོ་མི་འདི་ས་ལ་མི་དེ་ག་རེ་ལྟ་སུ་དོ། གཞུག་གུ་གི་མི་ཟེར་ཞང་ཚོ་མ་ཁྱེད་འགྲོ་རྒྱུ་མི་ཆེ་པོ་རྐུབ་རྒྱུ་ཨ་སི་མི་འདིར་ད་སྐྲ་ལྟ་དང་། གདོང་པ་དུ་མ་ཡག་པོ་ལྟ་དང་ཤ་ཤེ་མ་དུ་ལྟ་དང་ཤི་ཤ་རེད། ར་ཤི་དུས་ཙམ་མ་ཤི་ཤ་ག་འདྲ་ཞིག་དོ། ར་ཤི་རྒྱུ་གི་ཤ་ང་ཚོ་པགས་པ་ཤུན་ལྟ་ཡོད་བ་ཤི་ཤ་ག་འདྲ་དོ། འདི་དེ་ཆ་ཆ་རྐྱང་རེད། མི་འདི་འདྲའི་ལ་སུ་སུ་གི་ཅིག་དགའ་བོ་ར་བྱས་ན་སུ་སུ་ན་ཚ་ན་ཡང་ཉན་གོ་ར་ད་ལམ་འགྲོ་ནི་རྒྱུག་མ་རེད། དཀོན་མཆོག་གསུམ། ལམ་འགྲོ་ཡ་དེ་ལྟ་སླེབས་དེ་འདི་ཡ་མ་ཆགས་ཀྱི་རེད་ད། བསམ་བློ་ཡག་པོ་བཏང་རོགས་ད། མི་དེ་བཟོ་ལྟ་ལྟ་ད། གདོང་ཡག་པོ་ཞིག་ལྟ་ད། སྣ་བུག་འདི་ནི་སྤྲང་པོ་ཁྱི་རྒན་ནང་པོ་འགྲོ་འབྱོར་དེ། དེ། སྣ་བུག་འདི་སྣ་བུག་ལྟ་ད་བཟོ་ལྟ་ཁོ་ལྟ་ད། སྤྲང་པོ། སྤྲང་པོ་ལྟོ་ལོ་ངའི་སྣ་བུག་འཇོག་འོ་འདི་རེད་དེ། བཟོ་ལྟ་གདོང་པ་དུ་ལྟ་ད་ག་རེ་ལྟ་སོ་དོ་མི་དེ་ལ་ཡ། ད་དུང་ང་ལ་འགྲེལ་བཤད་རེ་རྒྱག་ག་ཁོ་ཨ་ཕའི་རོ་རེད། ཕ་ཆོས་དེ་གི་ཕྱོགས་གཅིག་ན་ངའི་རྒྱབ་ལ་བཤད་བཤད་མཁན་ཡོད་ད་གི། དེ་འདྲ་དོན་གོ་མ་རེད་ཀྱེ། ཁྱོད་འདྲ་བོ་དེ་འདྲ། རྐུབ་བདག་དེ་ང་དེ་འདྲ། ས་ལ་ཨ་འདྲི་རྐུབ་བདག་དེ་ང་དྲན་པ་ཁྱོད། སྤྲང་པོ་ཁྱོད་ཁྱི་རྒན། སྙེ་མ་དུ་བ་ཅིག་ལ་ད་ཧུན་སུར་ནས་སྦུག་ཅིག་རྒྱ་རི་རྒྱ་སོགས་ཁྱོད། མི་འདི་རེད་ཀྱེ་ཁྱོད་རང་། བྱེད་སྟངས་སྐོར་འདི་རེད་ཀྱེ། ཁོས་ཧ་ལར་བཏང་གི་ལ་སོགས་ཁྱོད་ལ། བཏང་དགོས་མི་རེད་ཁྱོད་རང་། བཟོ་ལྟ་ད་ཁ་ཆེ་མི་འདྲ་བོ་ཞིག་འདུག་ཨ་མ་ཤི་ནས་སྤྲང་པོ། ད་དུང་བོད་པ་ཡིན་ཟེར་ག་ཅིག་ཁོ། ཨ་ཕའི་རོ་ཁྱི་རྒན་མི་དེ། མི་འདི་འདྲའི་འདྲ་བོ་དེ་ལས་ཞེ་དྲག་ཅིག་སྐད་ཆ་བཤད་མེད་ད། རྣམ་པ་ཚོ་ལ་ངས་ཞུ་དགོས་ད། མི་ཅིག་ལྟ་སུ་ཅི་གང་མེད་རྒྱུ་དེར། ག་རེ་ལྟ་སུ་དོ། ཁོ་ན་སྐད་ཆ་བཤད་སྟངས་ལྟ་སུ་ཡོད་མ་རེད། ན་སློབ་སྦྱོང་ནས་ལྟ་སུ་ཡོད་མ་རེད། ན་ག་རེ་ཡིན་ན་ད་ལྟ་ད། ད་དུང་ཁ་ལག་ར་ཟེར་དུས་མི་དེ་ཁ་ལག་ད་ཟ་སྙིང་འདོད་ཡ་ཉོ་ཡོད་མ་རེད། དཀོན་མཆོག་གསུམ། ནད་པ་ཆགས་མེད་ས་མེད། མི་ཁོ་རང་ནད་པ་རེད་དོ། བཟོ་ལྟ་ལྟ་ད། གདོང་པུ་ར་འདི་རེད། མི་ཤི་ཤ་གི་ཤི་ཤ་གི་གདོང་པ་འདི་རེད། ཤི་མི་ཤི་ནས་ཡར་ལངས་གི་འདུག་འདི་གདོང་རེད། ཁྲག་དང་ཁྱད་མེད་རྒྱུ་འདི་འདྲ། རྐང་པ་འདི་ལྟ་དང་རྐྱང་ག་ཞིག་ར་རྐང་རེད། ར་རྐང་པ། ངོ་ཚ་ཡ་མེད་རྒྱུ། ཁོ་མི་ཁྱི་རྒན་ཁྱི་ནག་འབྱོར་ད། བོད་པའི་ནང་ལ་མི་འདི་འདྲ་ཅིག་སྤྱི་ཚོགས་ནང་མི་ཞབས་འདྲེན་ཞུ་མཁན་འདི་འདྲ་ཡོད་རེད། ཁོས་སྐད་ཆ་ག་དུས་ནས་ཞབས་འདྲེན་རྐྱེན་ཞུ་གི་ད་མི་དེ། མི་དེ་ང་དང་འབྲེལ་བ་ཁྱད་མེད། ངས་ཀྱི་མཐོང་མ་མྱོང་མི་དེ། ཀྱེ་ཁྱེད་རང་ཚོད་ཟིན་མ་ཀྱེ། སྤྲང་ཕྲུག་ཁྱོད། སྤྲང་པོ་ཁྱོད། ཁྱོད་ཡོང་གི་ཡོད་ན་ཀྱེ་ངས་ཁ་བ་ཤོད་ལ་ནི་ངས་ལིག་རི་ད་ཀྱེ། ཁྱི་རྒན་ཁྱོད་འདྲ་བོ་དེ་ངས་འབར་རྫི་བཏང་བཞག་ཀྱེ། བན་ཆད། ཁྱོད་ལ་མི་གཞན་དག་ཅིག་ལབ་འདུག་ཨ་ཀྱེ། ཕ་སི་བཏང་གི་ལབ་འདུག་ཨ། ཕ་སི་ཕ་ཤད་ངས་འབར་རྫི་བཏང་བཞག་ཁྱོད་ད། ཤི་ཤ་དེ་འདྲ་ཨ་ཕའི་རོ། སྤྲང་ཕྲུག་ཁྱོད། ད་ལྟ་མི་རྒྱབ་རྩ་རེ་ཅིག་སྐད་ཆ་རེ་ཅིག་ཞུ་བྱས་དེ་འདྲ་རེད་ཨ། སྤྲང་པོ་ཁྱོད་ཁྱི་རྒན་པོར་ཏོ་རེད་ད་ཁྱོད། ད་ལྟ་ཕོ་གསར་ཡིན་ད། ཁོ་སྤོ་ཡིན་ནའི་སྤོ་མེད་དུ་འདུག་ཅག་པག་ཅག་ཀྱེ་ཕོ་གསར་ང་ཚོ་བྱས་རེད་ཀྱེ། དེ་ཆ་ཏི་འཁོར་གྱི་དེ་འོར་ཀྱེ། ཁྱོད་གར་སྟོན། སྤྲང་པོ། ད་དུང་མ་རང་རང་གཏོང་བ་བཟོ་ལྟ་ཁྱོན་མེད་རྒྱུ། ཤི་ཤ་དེ་བཟོ་ལྟ་དེ་ནི་ཨ་འདྲི་དགའ་གི་རེད་བསམ། ཁོ་ཨ་ཕའི་རོ་ཨ་འདྲི་དེ་ཆོབ་ལངས་ང་ཅི་ར། ཁོའི་བསམ་པར་ཞེའུ་དགའ་གི་མེད་རེད། ད་ང་ལ་ཞེའུ་དགའ་ས་ཞེའུ་བསྟན་ག་ཅི། ཨ་ཕའི་རོ་ཤི་ཤ་དེ་འདྲ་ལས་ཉེ་ངེས་ཁོ་རང་ན་ཚ་ན་ཚ་ན་ཚ་དགོས་ཡ་ཉེ་ཁོ་ར། ཨ་འདྲི་སུས་ཁོ་མཉམ་དུ་ཉར་ནི་ན་ཚ་ཆགས་ཀྱི་རེད་ད། སུ་སུ་ན་ཚ་དགོས་ཡ་ཉེ་ཁོ་ར་ད། མི་ཁོ་ར་ན་ཚ་ཡོད་རྒྱུ་མི་རེད་ད། བཟོ་ལྟ་ལྟ་ད། ཤི་ཤ་རེད། ཤི་ཤ་དེ་འདྲ་གི་ལ་ཉེ་བ་ནི་སྐྱིད་པོ་ཡོད་རེད་ད། མི་ཁྱི་རྒན་ཁྱི་ནག་ཅིག་ད་ཀྱེ། ཁྱོད་ངའི་སྐོར་ལ་ཡག་གི་ཁྱད་མཚར་དེ་འདྲ་བཤད་འདུག་ད་ཀྱེ། སྤྲང་ཕྲུག་ཁྱོད་ང་གཉིས་འབྲེལ་བ་ཁྱད་མེད་ད་ཀྱེ། ང་གཉིས་མཐོང་མ་མྱོང་ད། ང་གཉིས་སྐད་ཆ་བཤད་མ་མྱོང་ད་ཀྱེ། ག་རེ་ཅིག་བཤད་ཡོད་ངེད་ཀྱི་ངའི་སྐོར་ད་ག་ཟེར་ཇུས་གཏོགས་མི་ཇུས་གཏོགས་ཅན་ང་ལ་ག་རེ་ངར་ཀ་བྱེད་ཀྱི་ཨ་ཕའི་རོ། སྤྲང་པོ། ནང་ལ་རྒྱུ་དག་མི་རྒྱུ་དེ་ནི་ཡེ་རོགས་ཀྱེ། ནང་པར་རྐུབ་ཟེར་མཁན་དེ་རྒྱོ་ཟེར་མཁན་དེ་ནི་རྐྱང་རྐྱང་ཉེ་རོགས། ཁྱི་རྒན་ཁྱོད་ག་ཞིག་འདི་གི་ཁྱོད་ག་དུས་ནས་ཁ་ནས་ག་དུས་ནས་སྒོང་རྡོག་དེ་རླིག་པ་དེ་གཏུབ་མ་ཁྱོད་མི་འདུག་ཀྱེ། ད་དུང་མི་གི་ཚུལ་ལ་ཨ་འདྲི་དེ་ཚུལ་ལ་ཁྱོད་པོར་ཏོ་ལ་ནི་ཁྱོད་པ་ཞང་ཚོ་མ་ཡིན་ནི་ཟེར་ན་ཁྱི་རྒན། ཞང་ཚོ་ཁྱོད་རང་རེད་ཀྱེ། བུ་ཞང་ཚོ་མ་རེད་ཀྱེ། ད་དུང་མི་མང་ལས་མི་ལས་ཞང་ཚོ་མ་ས་ཁྱི་རྒན་ཁོ། བཟོ་ལྟ་ཅི་ག་ལྟ་སོ་མི་མང་ལྟ་དེ་དེ་མི་དེ་ལ་ཡ་ལྟ་དེ་བཟོ་ལྟ། ཀྱེ་ཁྱོད་རང་དཔལ་འབྱོར་ནས་སྡུག་དགོས་ཀྱེ། འཛིང་དགོས་བྱས་ན་འཛིང་དགོས། རྒྱང་རིང་སྡུག་དགོས་ཀྱེ། གང་ཅི་ཐོག་ནས་སློབ་སྦྱོང་ཐོག་ནས་ག་རེ་ཡིན་སྡུག་དགོས། མི་ཁྱོད་འདྲ་བོ་དེ་ངས་འདུག་ཟེར་ཀྱེ། རྐུབ་གཡོན་ལ་བདག་ཞིག་རེད། ཨུ་ཚ་རྐུབ་གཡོན་ལ་ད་ཁྲིམས་བཏང་ཕ་གཡུག་ཤག་རེད། མི་ཁྱོད་འདྲ་བ་འདི་འདྲ་ལ་ང་ཚོ་རྩེད་མོ་རྩེ་གི་མ་རེད། རྩེད་མོ་རྩེ་གི་མེད་ཙང་གི་ཁྱོད་རང་ཐད་གཏོང་གླེང་མི་འདུག་གར་ཅི་གླེང་བར་མི་ཁྱོད་དང་དཔང་པོ་ཁྱེར་མཁན་འདྲ་བ་འདི་འདྲ་ལ་ཐད་གཏོང་ཁ་ཤས་འགྲོ་གི་རེད། ཞབས་འདྲེན་ཞུ་ག་འགྲོ་གི་རེད་ང་ཚོ། ཚོད་ཟིན་མ་ཐུབ་ཀྱེ། ཇོ་རོང་པ་ཚེ་ཚོ་ཁྱོད་རང་ཁ་བ་ཤོག་ལེན་ན་ང་ཡོང་གི་རེད་ད། ཧ་གོ་སོང་ཀྱེ། ཇོ་རོང་པ། ཁྱོད་ཕར་རྒན་ཁྱོད། ཞེ་པོ་ཡིན་མདོག་མདོག་ཁྱོད་གནམ་ཐང་སླེབས་སོང་། ངས་གནམ་ཐང་ལེན་ག་ཡོང་ཀྱེ། ལེན་ག་ཡོང་། གནམ་ཐང་ཁོ་རང་ལ་ངས་གཏོང་གི་ང་རང་ངས། ཇོ་ཤོག་ཡིད་བཞིན་ནོར་བུ་ཚེ་ཚོ། ངས་དྲང་པོ་ཡིན་ད་ཀྱེ། སྤང་འགྲོ་ཁྱོད་ཁ་བཙུམ་བསྡད་ཆུ་བསྡད་ཚུན་བསྡད་ཚོ་ཆེ་མ་འདུག་ག་རེད། ཇོ་ཤོག་རྣམ་པ་ཁྱོད་རྐང་པ་གཅིག་དེ་ག་བ་ཡོད་མེད་ཧ་མ་གོ་ཅིག་བཟོ་གིན་ད་ངས། ཁྱེར་མཁན། ཁྱོད་མི་གང་ག་ལ་རྒྱ་རེ་རྒྱག་ད་ཀྱེ། སྤང་འགྲོ་ཁྱོད། ག་རེ་སེམས་པ་འདུག་ཁྱེད། ཨ་འདྲི་འདི་ལ་ཁྱོད་དགའ་བོར་སྐྱག་པར་ཕུད་ཀྱེ། ཁྱོད་འདྲ་བོ་ལ་ཨ་འདྲི་ག་ཨ་འདྲི་འདི་མི་རྫོགས་ཡིན་རེད་ཀྱེ། ཨ་འདྲི་ག་ངེ་འདི། བོད་མི་བཟོ་ཡིན་གྱི་རེད། བོད་མི་མི་རྫོགས་ཡིན་གྱི་རེད། མི་འདི་འདྲ་འདྲ་བོ་ཤི་ཤ་འདྲ་བོ་འདི་འདྲ་ཁ་འདི་འདྲ་ཤི་ཤ་འདྲ་བོ་འདི་རྩ་ལ་འདི་དྲི་མ་ག་ཡ་རེད། ཨ་ལ་དེ་བརྗོད་ད་ཕ་ཞེ་ད་དྲི་མ་ག་ཡ་འདི་མི་འདི་འདྲ་རེད། ད་ལྟ་ག་ཞིག་རྩེད་མོ་རེད། ཨ་ཤན་བྱོན་ནས་ཁོ་སྐྱག་པའི་བརྗོད་ནི་ཁོ། སྤང་གོ་སྐྱག་པ་འདི་རེད། མི་སྐྱག་པ་འདི་འདྲ་རེད། བཟོ་ལྟ་བོར་ལྟ་དང་། སྤང་གོ་གི་རིགས་འདྲ་བོ་གྱུར་ཁོ། སྤང་གོ་རིགས་འདི་ཁ་བདེ་ཚོད་ཡོད་མ་འདྲ་མ་འདྲ་ཞིག་རེད། ཆོག་པང་རོ། ཆོག་པང་ཟེར་མི་འདི་འདྲ་ཡོད་རེད། འོ་འདི་འདྲའི་སོ་སོའི་བཅའ་ཁྲིམས་ནང་སླེབས་ཅིག་སྐད་ཆ་བཤད་པ་ན་སོ་སོའི་བཅའ་ཁྲིམས་འཕྲོ་བརླག་འགྲོ་གི་རེད་ད། མི་མང་པོ་ཅིག་དགའ་གི་མ་རེད་འདི་འདྲ་ལ། ཨའུ་ཟེ། ཁོ་ཚོའི་བསམ་པ་ཆབ་ར་རེད་ཟེར། ཆབ་འདི་འདྲ་རེད་པས་སྐད་ཆ། སོ་སོའི་བུ་མོ་དེ་ལིག་པ་དང་གཏུག་སྐད་ཆ་བཤད་མཁན་འདི་འདྲ་ཡོད་རེད་པས། ཁོའི་བུ་མོ་ཡིན་གྱི་མ་རེད་བ། སྤང་གོ་ཁྱེར་མཁན་དེ་གས། ད་ང་ཞེ་དྲག་ཤེས་ཀྱི་མེད་ཀྱེ། སྤང་འགྲོ་ཁྱོད་ཚོད་ཟིན་མ་ཀྱེ། སྤང་གོ་ཁྱོད། ཁྱེར་མཁན་ཁྱེར་ནག་ཟེར་དོ་མི་ཁྱེད་རང་ཇོ་རུ་ཤི་ཤ། དུར་ཁྲོད་ཀྱི་མི་ལབ་ཀྱི་རེད། ངས་ཁྱོད་དུར་ཁྲོད་མི་རེད་ཀྱེ། ཁྱོད་ཤི་ཤ། རོ་ནས་ཡར་ལངས་ཁྱོད་མི་འདི་འདྲ་རེད་ཀྱེ། ཤ་འདི་མ་འདི་སུ་ཅི་རེད། ཁྱོད་ཤ་ནས་སུ་ཅི་ལ་ཡོད་མ་ལྟ་ད་ཀྱེ། མི་ཤ་ད་ལྟ་ཤ་ཤི་ཤ་འདི་འདྲ་ཡོད་མ་རེད་ཀྱེ། ང་ཚོ་ཤ་ཧྲག་ཧྲག་ཡོད་ཀྱེ་དེ། ཤ་འདི་འདི་འདུག་ཀྱེ། ཤ་ཏག་ཏག་རེད་ཀྱེ། ཤ་འདི་ཚོ། ཁྱོད་ཤ་འདི་འདྲ་མེད་བ། ཤི་ཤ་ཡིན་པ་ཁྱོད། སྤང་གོ་ན་གདོང་ལ་ལྟ་སོ་མེད་ན་གཟུགས་པོ་ལ་ལྟ་སོ་གཟུགས་པོ་པར་སྟོན་རོགས་པ་ཤི་ཤ་རང་རེད། རྐང་པ་འདི་ལྟ་ར་གང་འགྲོ་བཞིན། ད་འདོད་ཨ་ཧྲན་བྱས་ནས་ཤི་ཁོ་ཨ་བེ་རོ་ཞྭ་མོ་རེ་ཅིག་ཐ་མ་རེ་འདི་སྐྱག་པ་རེད་ཀྱེ། སྤང་གོ་ཨེག་ཊིང་འདི་ཁྱེད་རང་འདི་ཨ་ཁུ་སེ། སྤང་གོ་ཆོ་སྤང་གི་ཨེག་ཊིང་འདི་ཡག་གེ་མ་རེད། ཀྱེ་ཚོད་ཟིན་མ་ཀྱེ། སྤང་འགྲོ་ཁྱོད་འདྲ་མོ་ར་ཤེས་མ་ཡ་ཀྱེ། ཁྱེར་མཁན། རྐུབ་ཁོ་རང་ན་ཀྱེ་ལྕགས་ལུག་ནི་མགྱོགས་ཀྱི་ད་ཀྱེ་ཁྱོད། ས་ལ། མ་དར་ཁྱོད་ཁྱོད། ཚོད་ཟིན་མ་ད་ཀྱེ། སྤང་འགྲོ་ཁྱོད་བློ་ཁོག་ཐོན་ཤོག་ཀྱེ། ཁྱོད་ཨ་བེ་རོ། མ་ཤོག་ཀྱེ། རྒྱ་གར་མ། ཁྱོད་ག་བ་ཤོད་ལེན་ངས་སླེབས་ཀྱེ། གོམ་པ་རྒྱག་ནི། གོམ་པ་རྒྱག་དོན་གོམ་པ་རྒྱག་ལེ་ཀྱེ། གནམ་གྲུ་ནས་ཤོར་གནམ་གྲུ་ནས་ཡོང་ཀྱེ། ཕ་གི་ཁྱོད་ལྡི་ལི་ལ་སང་ཇོ་ཤ་ཡིད་བཞིན་ནོར་ཀྱེ། ཚོད་ཟིན་མ་ད་ནི་སོང་མ་ཁྱོད་རང་ཤེས་མ་ཡ་ཀྱེ། འདྲ་མ་ར། ང་གཉིས་བར་སྐད་ཆ་གང་མེད་ད་ཀྱེ། ཁྱོད་ད་ག་སེ་མི་གཞན་དག་གི་ཇུས་གཏོགས་བྱས་ང་ལ་འབོར་ཤོད་བྱ། ཁྱོད་ཨ་བེ་རོ་རེད་ཀྱེ། ཁྱོད་ད་མི་ཧ་གོ་ཡོད་མ་རེད་ཀྱེ། ང་ག་འདྲ་ཞུ་མེད། སྤང་འགྲོ་ཁྱོད། ཁྱོད་རོ་མ། མི་ཁྱོད་རེད་ད་ངས་འདི་འདྲའི་བྱེད་ཐེངས་གཅིག་རེད་ཀྱེ། ཨ་བེ་རོ། ཐུ། ས་ལ་ཁྱོད་རོ་མི་ཐེབས་ཆག་འདི་འདྲའི། ཤི་ཤ་འདི་འདྲའི་ད་དཀོན་མཆོག་བསམ་ཡས། འདི་འདྲ་འདི་ཚོ་ཤ་ཞིག་ཀྱེ་འདི་ཚོ་བ། ཤི་ཤ་རོ་ཁྱོད་རག་ཤི་ཤ་འདི། ར་གང་འདྲ་བོ་འདི་ཁྱེད་ད་དུང་ཁ་རྒྱག་པ་རེད་ཤ་ཅིག་ཨ་ཤ་ཅིག་ཞུ་ཡོད་དང་ཨ་ར་རེད། སྤང་གོ་ཨ་ར་འདི་ཁྱེད། སྤང་གོ་ཨ་ར་རེད་ཀྱེ། ཁྱོད་རང་ཨ་ར་ཡག་ག་འདི་མ་རེད་ད་ཀྱེ། ཕྱུག་པོའི་ཨ་ར་མ་རེད་ད། སྤང་གོ་ཡོད་བ། སྤང་གོ་ཨ་ར་འདི། ཨོ་སྤང་གོ་ལྟོ་ལོ་ངོས་ཡོད་འདི་ཚོའི་ཨ་ར་རེད། ཁྱོད་ལོང་གོ་ཡོད་བ་ག་ས་ག་ལ། ཨོ། དང་ཐོག་ཁྱེར་མཁན། ཁྱོད་ཨིན་སི་ཊ་གྷ་རམ་དུ་ག་རེ་སློང་ཡ་ཆེད་དུ་བཟོས་ཡོད་པ། ཡ་ང་འདི་སྤྲད་འདི་སྤྲད། ཡ་ང་ཨ་ཞང་ཡིན། ང་ཨ་ར་འདི་འདི་འདི། ཞང་ཚོ་མ་འདྲ་བོ་ཁོ། བུ་ཞང་ཚོ་མ་རེད་ཀྱེ་ཁྱོད། བུ་ཞང་ཚོ་མ་བུ་མ་རེད་ད། པོར་ཏོ་ཞང་ཚོ་མ། པོ་ལེན་ཞང་ཚོ་མ་ཆགས་འདི་ཁྱོད་རེད་ཀྱེ། ཨོ་འདི་པོར་ཏོ་ཞང་ཚོ་མ་རེད། བུ་ཞང་ཚོ་མ་བུ་ག་བ་གོ་ཁྱོད་བུ་ཐོག་མ་མི་པོར་ཏོ། སོབ་ད་ཁྱོད་ནི་མེད་པ་ཅེ་ད་དུ་ཁ་སྒོ་རྒྱག་པ་རེད་གོ། ཁ་བཙུམ་བསྡད་ཐོག་བསྡད་ཤོག་ཀྱེ། ཁྱེར་མཁན་ཧ་གོ་ས་ཀྱེ། སྤང་འགྲོ། ས་ལ། མི་མང་ཚོ་གསན་རོགས་བྱས། ད་རེ་ཡིན་ད། མི་འདི་འདི་འདྲའི་འབྱོར་ད། མི་ཁྱི་གྲོགས་འབྱོར་ད། ཁྱེད་རང་ཚོ་དགའ་དགོས་འདི་འདྲའི་ཁྱེད་ཁྱེད་མ་མི་འདིར་དགའ་དགོས་གར་ཏོ། ཁ་ནི་སྐྱག་པ་འདི་ཚོ་པ་སྐྱེ་ཅན་ཞིག་རེད། སྤང་གོ་ཏུ་ལིག་པ་སྒོང་རྡོག་འདི་འདྲ་སྐྱེ་ཅན་ཞིག་རེད། མི་སྐད་ཆ་ཡག་པོ་བཤད་ཅིག་འདི་སྐད་ཆ་ཡག་པོ་བཤད་ཁོ་སྡུག་ཅག་སྐྱེ་ཞིག་རེད། མི་འདི་འདྲའི་འབྱོར་འདི་འདྲ་ལ་སྐད་བཤད་ཆོག་ཡོད་རེད་ད། ཁྱེད་རང་བསམ་ད་སུ་སུ་ཨི་ཀོ་བཟོ་རྒྱུ་མ་རེད་ད་མི་མང་ཚོ། འདི་མི་འདི་འདྲ་འདྲ་བོ་ལ་ཡ་འགྲོ་ཅིག་ཅིག་བྱེད་ག་བྱེད་ན་སུ་སུ། སྡུག་ཅག་ཆགས་ཀྱི་རེད་ད། ཨོ། མི་མང་སོ་སོ་སྡུག་ཅག་ཆགས་ཀྱི་རེད་མ་གཏོགས་ཁོ་སྡུག་ཅག་གཉེན་ནས་ཡིན་པར་བ། ད་དུང་སོ་སོ་འདི་མཉམ་དུ་སྡུག་ཅག་ཆགས་འགྲོ་གི་རེད་ད། དེ་འདྲའི་མཉམ་དུ་ཁྱོན་ནས་ཡ་བྱས་ཡ་མ་འགྲོ་ཡ་ཁོ་ར་ཡོད་མ་རེད་ད། ཨོ་འདི་ཡིན་མི་མང་ལ་ཚང་མ་ལས་ད་ལྟ་སོ་སོ་སྤྱོད་པ་ཡག་པོ་ཡོད་རྒྱུ་དེ་ང་ལ་ཡོད་བཞག་པ་མ་མི་འདི་འདྲ་ཕྱི་ལ་ཕྱིན་པ་ན་སྤྱོད་པ་སྡུག་ཅག་མ་གཏོགས་ཡག་པ་ཅིག་ཡོང་ཡ་ཁོ་ར་མི་ཚེ་ཁོ་ར་ཡོང་ཡ་མི་འདི་མཉམ་དུ་འགྲོ་ན། ཨོ་འདི་མི་འདི་འདྲ་མཉམ་དུ་འགྲོ་བསམ་ཚར་བ་རེད་ད། མི་ཚེ་འཕྲོ་བརླག་རེད་ད། ཨོ་འདི་བཤད་དགོས་མི་མང་ཚོ་གཟབ་གཟབ་གནང་རོགས་བྱེད་ལེ། མི་འདིར་ཁྱི་འདྲ་བོ་འདི་མཉམ་དུ་ལ། ཨོ་འདི་ག་ས་ག་ལ་ཕྱིན་ནས་རྩེད་མང་པོ་རྒྱག་ཁ་སྡུག་ཅག་རྐྱང་རྐྱང་ལབ་རྒྱུ་ངས་མཐོང་སོང་། ངས་འདི་འདྲའི་བཅར་འདྲི་མང་པོ་ནས་བལྟས། ང་ད་འཛུལ་གི་མེད། ངས་ལྟ་ལྟ་ཟིན་ལྟ་གི་ཡོད། མི་འདི་རེད་ཤག་ཁྱི་འདྲ་བོ་འདི། ཨོ་འདི་མི་འདི་ལ་ཁ་ཡ་བྱེད་ཡ་ཡོད་མ་རེད། འདི་མི་འདི་ཚོ་འདུག་ཟེར་བཞག་བར་མི་འདུག་ཟེར། སྤང་གོ་སྤང་གོ་འདི་ཚོ་བྱས། ཆོས་པ་སྐད་ཆ་བཤད་ཀྱི་འདུག་བ། བཤད་སྟངས་དེ་ཧ་གོ་ཅིག་ཆོས་པ་སྐད་ཆ་བཤད་ལམ་སང་ཨེ་སི་ཀེབ་བྱེད་ཤོག་རེད། གཡུག་ཤོག་མི་འདི་ཚོ་གར་ཆོག་རེད། མི་འདི་འདྲ་རང་བོད་གཞུང་ལ་ཕན་ཐོགས་མེད་གནོད་སྐྱེལ་དེ་རེད། ད་དུང་ནང་ལོགས་ལ་ལྷ་ར་འགྲིག་ག་ཞུ་ཞིག་དཀོན་མཆོག་དང་པུ་ར་འགྲིག་ག་ཞིག་སྤང་གོ་དཀོན་མཆོག་དང་འགྲིག་སའི་དཀྱིལ་ལས་ཁོ་སྤང་གོ་ཏུ་དང་ལིག་པ་ཞང་ཚོ་པ་སྐད་ཆ་ཅན་བཤད་དེ་རེད། ད་མི་ཡག་པོ་རེད་པས་ད། ད་དུང་ཆོས་པུ་ར་རྫུན་མ་རེད་ད་ཁོ། ཁྱེར་མཁན་གྱི་ཆོས་རེད་ཁོ། ཆོས་ཀྱི། བསམ་པའི་གཏིང་ལ་ཁོ་ཆོས་ཡོད་མ་རེད་ཁོ། སྤང་གོ་ཚེ་སང་ཉིན་ཨ་འདྲི་སྡུག་ཅག་འདི་འདྲའི་ག་རེ་ཞིག་འདི་འདྲའི་བརྙས་ག་རེ་བཀོག་ཡོད་ན་བསམ་བློ་འདི་འདྲ་དྲན་གི་དྲན་མི་དེ། ཆོས་དེ་པུ་ར་འདི་འདྲའི་གང་འགྲོ་དེང་རེད། ང་ལ་ཨ་འདྲི་ཅིག་ག་དུས་རག་ན་ཟེར་ནས་ད་རག་གོ་མ་རག་ཨ་ནི་སྐད་ཆ་འདྲ་མ་རེད་བཤད་པར་ཁོ། མི་འདི་འདྲའི་རག་ན་ཨ་འདྲི་འདི་ངས་ཨ་འདྲི་འདི་ངས་ཁོ་ལ་ན་ཚ་དགོས་ཉེ་གོར་ད་ཤི་ཤ། ཤི་ཤ་ཁྲིད་བསྡད་པས་ན་དྲི་མ་ཁ་གི་རེད། འོ་ནས་སེམས་འདྲ་ག་ཚོད་གཏོར་ནས་ལ་སི་དྲི་མ་ཁ་གི་རེད་མི་དེ་ལ། མི་དེ་བཟོ་ལྟ་ལྟ་ད་དང་པོ། འོ་འདི་ཡིན་ད་གཞན་དག་ཞུ་ཡ་ཁྱད་མེད་ད་རེད་ཁྱེད་ཚོད་སུ་མ་སྐྱེ་ཁྱེར་མཁན་སྐྱེ། ཇོ་བོ་རིན་པོ་ཆེ་སུ་ཁོ་ར། ག་རེ་ག་འདྲའི་ཇི་ནས་གཏུག་ཆོག་གི་ཁྱོད་རང་མཉམ་དུ་ལ་དཀོན་མཆོག་བདུན་དང་བདུན་བཞིན་འདི་ལས་ནས་སྐད་ཆ་ནས་བཤད་ཆོག་གི་ཧའོ་སེང་། ལག་པ་ཐོག་ནས་གཏུག་ནས་གཏུག་ཆོག་གི་ཁྱོད་ལ། དཔལ་འབྱོར་ཐོག་ནས་གཏུག་ནས་གཏུག་ཆོག་ཧའོ་སེང་། གང་ཅི་ཐོག་ནས་སྐད་ཆ་ཐོག་ནས་གཏུག་ནས་གཏུག་ཆོག་གང་ཅི་ཐོག་ནས་གཏུག་ནས་གཏུག་ཆོག་ང་ཁྱོད་རང་མཉམ་དུ་ལ་ད། མི་ཁྱོད་ཤི་ཤ་རེད་བ་དེ་ནས་ཁ། རྟག་པ་ཡོང་རྒྱབ་ཤོག་ཨ་ཀྱེ་སྤང་གོ། ཁྱེར་མཁན་ཁྱོད་རང་། ཁྱོད་སྤང་གོ་དེ་ཁྱེར་མཁན་ལ་དེ་ང་བཟོས་ད་གི་ཁྱེད་རང་གིས་བཟོས་གི་འདུག་ད་ཀྱེ། ཨོ། བཟོ་ལྟ་ཡག་པོ་བཟོས་དགོས་ན་ཀྱེ་ཁྱེད་རང་བསྡད་མ་གཏོགས་ཇོ་བོ་རིན་པོ་ཆེ་ཚོ། ངས་ཁ་ལབ་ཤོག་མ་རེད་ད། ང་ལབ་པ་དེ་གཏུག་དགོས་མཁན་ཡིན་ད་ཆེ་དགོས་མཁན་ང་རྒྱབ་ཤིག་རྒྱག་མཁན་མི་མེད་ད་ཀྱེ་ཧ་གོ་སེ། ཁྱེར་མཁན། ཇོ་བོ་རིན་པོ་དོལ་སྤྲོད་མི། ད་མདོ་ཞེ་པོ་ཅིག་ཡིན་འདུག་ཁོ་ཨ་ཕའི་རོ་རེད་འགྲོ་ཁོ་རང་སྤང་གོ་ཁོ་ཆོས་པ་མི་རེད་ད་མདོ་མི་འདི་ཚོ་ཁ་ཤས་ཨ་ཤ་ཅི་རེད་ཟེར། འདི་བྱེད་མཁན་ཀྱང་མི་ཁོ་རང་ཆོས་པ་ཆགས་འགྲོ་བར་ད་བྱེད་མཁན་ཁོ་རང་ཧུན་ཆུ་སོང་། མི་འདི་ག་རེ་ལྟ་སུ་འདུག་ད། ཧུན་ཆུ་སོང་མི་འདི་འདྲ་ཐག་རིང་མོ་ལྟད་མོ་ལྟ་ཞིག་གཡུག་བཞག་རེད། ཡ་མེད་བཏང་ཡ་རེད་མ་ལྟད་མོ་ཐག་རིང་མོ་ལྟ་མདུན་ལྟ་ཡ་མ་རེད་ད་མདུན་ལྟ་ན་ཤི་ཤ་དྲི་མ་ཁ་གི་རེད་བ། འོ་འདི་མི་ཁྲིད་དེར་འདི། འདི་རིགས་རྒྱུད་འདི་ཁྲིད་དེར་ད། འདི་འདྲའི་ལག་པ་འཆང་ཡ་མེད་རེད་རྣམ་པ་ཚོ། འོ་འདི་ཤོད་ད་ཡིན་ནས་ཁྱེད་རང་ཚོད་སེམས་ཤོག་ཧོ་སེ་ད་མང་པོ་ཆགས། ད་ཡིན་ནས་ང་ཕྱི་ར་ཁས་ལག་མེད་ད་ག་རང་ད་ཅི་ཞུས་ཚར་བས། གཏུག་གི་ཡིན་ན་ང་གཉིས་ག་བ་གཏུག་ནས་གཏུག་ཆོག་ད། རྒྱལ་བ་ཡིད་བཞིན་ནོར་བུ་ཚེ་ཚོ་ཇོ་བོ་རིན་པོ་མི་གི་མི་ཚེ་གཅིག་རེད་ཀྱེ། ཧོ། ག་བ་འགྲོ་མ་འགྲོ་ཁྱད་མེད་ད། སོ་སོ་ཁྲིད་ལ་སྤུ་གུ་ད་ཁྱད་སྐུ་ཅི་མེད་འོ་ད། འོ་ནས། འགྲོ་ན་འགྲོ་ཆོག་ཆོག་ཡིན། འགྲོ་བ་ཡིན་ན་གཅིག་ཁྲིད་འགྲོ་གི་ཡིན་མ་གཏོགས། ད་ག་སེ་འགྲོ་གི་མ་རེད་ད་ཀྱེ། ཧ་གོ་སེ་ཀྱེ། བང་ཤང་། ཚེ་སུ་མ་ཀྱེ། ཀྱེ་ཧ་གོ་སེ། རྡོབ་རྡོབ་དཀར་པོ་རེད་ད་ཀྱེ། ལས་སླ་པོ་ཡོད་མ་རེད་ད་ཀྱེ། ཁྱོད་བསམ་པ་ལ། སྤང་གོ་བང་རྒྱལ་ཅིག་ང་ཞུ་ཅིག་དོན་དོ་རེད། གད་མོ་ཞུ་འདུག་ཀྱེ། བང་འགྲོ། འོ་འདི་ད་རེད། རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡེ།